ཕྱིར་མོང་གི་རྒྱུ་ལ། མ་ཐུག་གི་འདུག་པའི་ཡིན་ན་ད་ག་མོ་གི་དེ་འདྲ། མེད། མེད་པ་ཡིན་ལ། ཨོ་ཡིན་ལ་མ་ཐུག་ག་ད་ཉི་བ་འདི་ཤི་གི་ལི། ཅི་ལ་མེད་ཤི་ཆ་ཡ་མ་ཐུག་གི། ཡ་ད་ཆོག་ཨ་རིག་རིག་ཨ་ཅི་ཉེ་ས་ཨ། དེ་ན་འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་ལྟ་བུ་ཅིག་ཡིན་ན་རེད་བ། འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་དེ་ཆོས་ཅན། འདོད་པའི་སྐྱེ་བ་འཕེན་བྱེད་ཀྱི་ལས་དང་ཐ་དད་དུ་རྟོགས་པས་ཐོག་མའི་མ་རིག་པ། ཐོག་མའི་མ་རིག་པ་སྤངས་ན། ཐོག་མའི་མ་རིག་པ་སྤངས་ན་ཚིག་རྒྱན་ལ་དང་འདོད་པའི་སྐྱེ་བ་འཕེན་བྱེད་ཀྱི་ལས་དང་ཐ་དད་དུ་རྟོགས་པས། ཡ་ཐོག་མའི་མ་རིག་པ་ཁ་བའི་ཕྱིར། ཐོག་མའི་མ་རིག་པ། ཁ་བའི་ཕྱིར། ཁེ་ཁེ་ཁེ། ཁ་ར་བ། དེ་ལ་འདོད་པའི་སྐྱེ་བ་འཕེན་བྱེད་ཀྱི་ལས་དང་ཐོག་མའི་མ་རིག་པ་དེ། འདོད་པའི་སྐྱེ་བ་འཕེན་བྱེད་ཀྱི་ལས་ཐ་དད་དུ་རྟོགས་པས། ཡ་11་ག་སྐྱེ་བ་ཁ་ཁ། ཅི་ད་ལྟ་མ་ ཁ་ད་ཁྱོད་ད་ཁ་ད། ཡ་དེ་རྒྱུར་གྱུར་པའི་ཐོག་མའི་མ་རིག་པ་ཁ་ཕྱིར། བྱ་བ་མ་བྱུང་། ཡིན་ན་དེ་རྒྱུར་གྱུར་པའི་ཐོག་མའི་མ་རིག་པ་ཁ་ན། ཡ་དེའི་འབྲས་བུར་གྱུར་པའི་11་ག་སྐྱེ་བ་ཁ་མི་དགོས་ད། འོ་གོ་ད་དེ་རྒྱུ་ལ་དགོས་མ་རེད། མི་དགོས་ད། དགོས་མ་རེད། དགོས་ད། དེ་གཉིས་རྒྱུ་འབྲས་ཡིན་པའི་ཕྱིར། དེ་གཉིས་རྒྱུ་འབྲས་ཡིན་པའི་ཕྱིར། དེ་ལ་བྱས་ན་ཆེ་བ་ལ་ད། དེ་ལ་བྱས་ན་ཆེ་བ་ཡོད། རྒྱུ་འབྲས་ཡིན་ན་དེ་ལ་བྱས་ན་ཆེ་བ་ཡོད་དགོས་ཕྱིར། རྒྱུ་འབྲས་ཡིན་ན་རེད་བ། རྒྱུ་འབྲས་ཡིན་ན་དེ་ལ་བྱས་ན་ཆེ་བ་ཡོད་དགོས་ཕྱིར། ད་དེ་ཁ་བའི་དེ་ཡིན་ན། རྒྱུ་དེ་ཁ་བའི་དེ་ཡིན་ན་འབྲས་བུ་དེ་ཁ་བའི་དེ་ཡིན་དགོས་ཕྱིར། རྒྱུ་འབྲས་རེད། རྒྱུ་འབྲས་རེད་ཡ། རྒྱུ་འབྲས་ཡིན་དུས་ད་ནི། ཡ་རྒྱུ་དེ་ཁ་བའི་དེ་ཡིན་ན་འབྲས་བུ་དེ་ཁ་བའི་དེ་ཡིན་དགོས་ཕྱིར། རྒྱུ་དེ་ཁ་བའི་དེ་ཡིན་ན་འབྲས་བུ་དེ་ཁ་བའི་དེ་ཡིན་དགོས་ཕྱིར། ད་མ་འདྲ། མ་དགོས་ན་མ་དགོས་ན། དང་པོ་ཁོ་རང་ཁོ། ད་ང་འདི་ཅི་ཡང་ཕལ་ཆེར་གྱི་ཐོག་མའི་མ་རིག་པ་དེ་སྤངས་ནས་ད་ལྟ་དང་ཐོག་དེ་བྱས་ན། ཡ་ཁྱེད་ནི་དེ་དང་དེ་འདྲ་ས་ཁྱི་དུ་སོང་པས། ཡ་སྐྱེ་བའི་རྟེན་འབྲེལ་དེ་ཡང་།